ཁང་གི་དྲ་བརྙན་ལམ་ལ་གསན་གཟིགས་གནང་མཁན་ཚོར་འཚམས་འདྲི་ཞུ་རྒྱུ་ཡིན། དེ་རིང་འདི་ག་རླུང་འཕྲིན་ཁང་གི་བརྙན་ལེན་ཁང་དུ་ད་བོད་ཀྱི་ཁ་ཟས་སྦྲང་དཀར་རྩམ་པ་གི་ཚོང་ལས་གཉེར་མཁན་བུ་མོ་དོན་གྲུབ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། དོན་གྲུབ་ཚེ་རིང་ཡིན་ན་ད་བོད་ཀྱི་འབྲོག་ཁུལ་ནས་འཚར་ལོངས་བྱུང་བ་དང་། རྗེས་སུ་རྒྱ་གར་ལ་སྐྱབས་བཅོལ་དུ་ཡོང་བ། རིམ་བཞིན་ཨ་མེ་རི་ཀར་ཕེབས་ཏེ་ད་ལྟ་ཨ་མེ་རི་ཀའི་ཁ་ལི་ཧྥོར་ནི་ཡ་མངའ་སྡེ་གི་ནང་གཏན་སྡོད་བྱས་ཡོད་པ་རེད། དོན་གྲུབ་ཚེ་རིང་ལགས་ཀྱིས་ཐོག་མར་དྲ་རྒྱའི་བརྒྱུད་ལམ་ནས་རྩམ་པ་བཙོང་བ་དང་། རིམ་བཞིན་བོད་མི་རིགས་ཀྱི་ཁ་ཟས་རྩམ་པ་གཞི་རྩ་བཞག་ནས་གསར་གཏོད་རང་བཞིན་གྱི་རྩམ་པའི་ཁྱབ་ཁོངས་རྒྱ་ཇེ་ཆེར་བཏང་ནས། ད་རྩམ་པ་གི་ཐོན་རྫས་གསར་བ་རྒྱལ་སྤྱིའི་ཚོང་ར་ལ་བཀྲམ་ཡོད་པ་རེད། དེ་རིང་ང་ཚོས་དོན་གྲུབ་ཚེ་རིང་ལགས་ཀྱི་རྩམ་པ་དང་རྩམ་པ་གི་ཚོང་ལས་ལ་འབྲེལ་བའི་མི་ཚེ་གི་སྐོར་ནས་ཁ་བརྡ་བྱ་གི་ཡིན། དེ་རིང་ཁྱོད་འདི་ག་བརྙན་འཕྲིན་ཁང་ལ་ཆེད་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ཐོག་མ་དེ་ལ་དོན་གྲུབ་ཚེ་རིང་ལགས་ཨ་མེ་རི་ཀ་ཡོང་ནས་ག་དུས་ནས་རྩམ་པ་འདི་བཙོང་ཡ་གི་ཅིག་ཚོང་ལས་འདི་འགོ་བཙུགས་པ་ཡིན་ན། ད་འདི་ཚོང་ལས་འགོ་བཙུགས་ཡ་དེ་2007གི་ལོ་མཇུག་2008གི་ལོ་འགོ་དེ་ནས་འགོ་བཙུགས་རེད། ཐོག་མ་རྩམ་པ་ཚོང་རྒྱག་གི་བསམ་བློ་དེ་ག་འདྲའི་འདྲ་བོ་ཞིག་འཁོར་སོང་། ད་ཐོག་མར་ངས་འདི་འགོ་བཙུགས་དུས་གི་ང་སྤྱིར་བཏང་ཚོང་གི་དམིགས་ཡུལ་རྒྱ་ཆེན་པོ་མེད། དམིགས་ཡུལ་དང་པོ་དེ་ཆི་ཟིག་ཟེར་ན། ད་རང་གི་ཕ་མེས་ཡང་མེས་ཕ་སྲས་དེ་རང་གི་མི་རབས་རྗེས་མ་ལ་བརྒྱུད་སྤྲོད་བྱེད་རྒྱུ་དེ་སོགས་དེ་ང་རང་གི་དམིགས་ཡུལ་ཡིན། ད་ཨ་རི་ལྟ་བུ་ཟིག་གི་ནང་ནས་དེ་བརྒྱུད་སྤྲོད་བྱེད་པ་ལ་ངེས་པར་དུ་གང་ཡིན་སོ་ནས་རག་ཆོག་ཆོག་ཟེར་དགོས་ན། ད་ཉོ་ཆོག་ཆོག་མི་སུ་དང་ཟེར་ན་དེ་ལས་དགོས་གི། དེ་ལས་ཡ་ལ་ད་ཚོང་ལ་ཁ་འགྲེམས་སྤེལ་མ་ཡིན་ན་ཨ་ནི་འདི་བྱེད་རྒྱུ་མེད་ནོ། དེ་མོ་ཟིག་དམིགས་ཡུལ་ལ་བཟུང་ད་དང་ད་ངས་འདི་ལས་གཞི་འདི་འགོ་བཙུགས་ནས། ཁྱོད་རང་གི་རྩམ་པ་དེ་དངོས་གནས་ཀྱི་བོད་ནང་གི་རྩམ་པ་ནང་བཞིན་གྱི་བྲོ་བ་དེ་འདྲ་ཡོད་ན། རེད་རེད། ད་འདི་ཐོག་མར་འུ་ཆོ་བོད་ཀྱི་སྲོལ་རྒྱུན་གྱི་བཟོ་སྟངས་ཡིན་ན་དེ་རེད། ད་ནས་ཆུ་ནང་སྦངས་ནས་ནས་ཆུ་བརུས་ཟེར་ནས། དེ་ནས་ནས་རྔོས་རྔོ་བོར་ཚ་ཚོ་འུ་ཆོ་ས་གར་ད་བྱེ་མ་ནང་རྔོ་གོ་དེ་མོ་རེད། ཡིན་ན་ད་ངི་འདི་བཟོ་རུ་ཚ་ཚོ་ད་འདི་གཙོ་བོ་དཀའ་ངལ་ཆེ་ཤོས་དེ་ཆི་ཟིག་རེད་ཟེར་ན། བྱེ་མ་ནང་རྔོ་མི་ཆོག་གི། དེ་རྔོ་ན་ནི་དེ་གི་འཕྲོད་བསྟེན་ལས་ཁུངས་ཀྱི་ཆོག་མཆན་མི་སྟེར་ག། ད་དེ་གི་ན་ད་དེ་རྔོ་རྒྱུ་གི་ཐབས་ལམ་གི་ལ་ཁ་ད་ངས་ཐབས་ལམ་མང་ང་ཟིག་བེད་སྤྱད་ལས་ནས། ད་མཐར་ཐུག་ད་འུ་ཚོ་ཞིག་གི་ནས་ནང་བཞིན་ཡོང་། ད་ངས་ད་ན་རྩམ་པ་གི་བྲོ་བ་དེ། རྩམ་པ་གི་བྲོ་བ་ར་བོད་གི་རྩམ་པ་བྲོ་བ་ཇི་མ་ཇི་བཞིན་དུ་ཡོང་ཐུབ་སོང་། ཁོ་ཚོ་ཞིབ་བཤེར་ཡེད་ནོ་ཉིད་དུ་ཆི་ཟིག་ཟེར་ན། ཁོ་ཚོས་དངོས་གི་དངོས་པོ་ཆི་ཟིག་ཆི་ཟིག་སྡེབ་གོ་གི། དེ་ནང་སྡེབ་སྦྱོར་ཆི་ཟིག་ཡེད་གོ་གི། དངོས་པོ་དེ་ཟ་མ་གི་རིགས་དེ་ཡིན་ན་ཁིར་གི་དྲོ་གྲང་ཆི་མོ་ཟིག་འཇོག་གོ་གི། ཚད་ཆི་མོ་ཟིག་ཉར་ཚགས་ཡེད་གོ་གི། ད་དེ་ལྟ་རྒྱུ་མ་གཏོགས་ཁོ་ཚོའི་རིག་གཞུང་ལ་དེ་མོ་སྐོར་ར་དེ་ར་ཞིབ་འཇུག་མེད་གི། ད་ཁིར་ཅི་དེ་ཟེར། འདི་བྱེ་མ་གི་ནང་འདི་གི་ཐད་ཀར་ངས་བཏང་ན་ད་ཆི་མོ་ཟིག་ན་ར་ནང་ན་བྱེ་མ་གི་རྡུལ་དུ་ལྷག་གི་དོ་རེད་ཟེར། དེ་གི་ན་ད་ཁོ་ཚོ་དེ་འཕྲོད་བསྟེན་ལས་ཁུངས་གི་ཧ་གི་ནི་མ་རེད་ཟེར། ལྷག་པར་དུ་ངི་གི་རྩམ་པ་དེ་ཨ་རི་རྒྱལ་ཡོངས་གི་ནང་ང་ད་འགྲེམས་སྤེལ་ཡེད་གོ་ཙང་། དེ་མངའ་སྡེ་གཞུང་གི་འཕྲོད་བསྟེན་ལས་ཁུངས་གི་ཆོག་མཆན་དགོས་གི་ཟེར། ད་དེ་ཞིབ་བཤེར་ཡེད་ནོ་ར་མངའ་སྡེ་གཞུང་གི་ཡོང་ནི་རེད། དེ་གི་ན་ད་ཨ་རི་གི་སྤྱིར་བཏང་གི་སྨན་འདྲ་ཁ་ལག་གི་རིགས་འདི་ཞིག་གི་ཁྲིམས་དམ་པོ་ར། རེད་རེད་རེད། ཁྲིམས་དམ་པོ། དེ་ཁུ་གི་ད་པའི་དེའི་སྐོར་ནས་དེའི་ཐོག་མར་གི་ཆོག་མཆན་རག་རྒྱུ་དེ་ཞིག་གི་དཀའ་སོང་། དེ་ད་དེ་འཕྲོ་ངས་རྩམ་པ་འདི་ད་སྤྱིར་བཏང་གི་འུ་ཆོ་རྩམ་པ་ད་ཟས་གི་རིགས་ཡིན་ན་ཨ་རི་གི་ཚོང་ར་ནས་སོང་ན་ཟས་གི་རིགས་དེ་ད་དབྱིན་ཇིའི་སྐད་གི་ཨོར་གེ་ནིག་ཟེར་གོ་ག། རེད་རེད་རེད། ད་ངས་རྩམ་པ་དེ་ཡིན་ན་ད་རྫས་འགྱུར་གི་ལྷད་མ་ཞུགས་རྒྱུ་གི། ད་དབྱིན་ཇིའི་སྐད་དུ་སོང་ན་ཨོར་གེ་ནིག་དེ་བཟོ་རྒྱུ་ཟེར་ནས། ཡང་དེ་ཡང་དམིགས་བསལ་གི་ཁིར་གི་བརྒྱུད་ལམ་ཟིག་ཡང་ཁུ་ཟུ་ཡང་དེ། ཡ་ཚོང་ལས་གི་ཆ་ནས་ཆོག་མཆན་ཞིག་དང་བརྒྱུད་རིམ་གཞན་པ་ཅིག་བརྒྱུད་དགོས། རེད་རེད། དེ་བྱས་ནས་ད་དེ་ལོ་དང་པོ་ད་ཕལ་ཆེར་ད་དེ་མོ་ཏག་ཏག་གི་བསྐྱལ་བཏང་ནི་རེད། རིག་ནས་ད་གང་ཅི་ཁུ་ཚོ་དེ་ཆོག་མཆན་ཆ་ཚང་ཞིག། ཨ་ནི་རྗེས་ནས་ད་རྩམ་པ་བཟོ་ཚར་ནས་རྗེས་ནས་ད་ཁྱོད་རང་གི་རྩམ་པ་དེ་ཕ་ཡུལ་གི་རྩམ་པ་ནང་བཞིན་བྲོ་བ་སླེབས་འདུག། རྩ་དེ་ཡོད་གི། ད་ཡུལ་ནས་ད་ངས་ཆི་གི་ལྟ་དགོས་ཟེར་ན་མང་ཆེ་བ་ཡུལ་ནས་ཡོང་ནོ་དེ་ཚོ་རིགས་ག་ཟ་གི། ཕ་ཡུལ་ནས་ཡོང་རྒྱུ་མི་དེ་ཚོ་ལ་ཟ་གི་ཅིག་བྱས་ནས་ཁོ་ཚོ་བྲོ་བ་ག་འདྲ་འདུག་ལྟ་གི། རེད། ད་ཕ་ཡུལ་གི་རྩམ་པ་ད་བསྡུར་ན་ཆི་མོ་རེད་ཟེར་ན། ད་ཁོ་ཚོ་ཚང་མ་གཅིག་པ་གཅིག་རྐྱང་། ཐོག་མར་ཁོ་ཚོ་ཨ་མེ་རི་ཀ་ན་འདི་གི་རྩམ་པ་ཚོང་རྒྱུ་ནོ་དེ་ཡ་མཚར་གི་འདུག། ལྷག་པར་དུ་ཚོང་ཁང་ཁག་ནས་ད་དེ་རྩམ་པ་ཚོང་ར་ན་བཙོང་རྒྱུ་ནོ། ཚོང་ཁང་ཁག་ན་བཙོང་རྒྱུ་ནོ་དེ་ཤེས་སོང་ན་མང་ཆེ་བ་གི་པར་བརྒྱབ་ནས་ཡུར་ཡུར་བཟོ་ཁུར་ནས་བ་གི་ཡ་མཚར་གི་འདུག། རེད་རེད་རེད། ད་དེའི་མི་ཚེ་ད་རུང་བཟོ་ད་འདི་ཅིག་ཡར་མར་བཟོ་ལག་རྟགས་བྱས་ན་མི་གི་ནི་དེ་རེད། ད་ང་འདུག་སོ་ད་བྱང་ཁ་ལི་ཧྥོར་ནི་ཡ་དེ་ནས་བོད་པ་ཚོ་ཡར་མར་འགྱོ་གི་དུས་ཚོད་བཟོ་ལག་རྟགས་ར་དེ་མོ་དེ་ཞིག་ཁྱེར་སོང་ན་སྟབས་བདེ་གི་རེད། གཉིས་སུ་རང་གི་ཟ་མ་ར། གསུམ་སུ་ད་དེ་ཡི་གེ་དགའ་གི་རེད། རེད་ད། གཞི་གི་ལ་ཁི་ནི་ཙི་རེད། ད་དེང་སང་གི་དེང་རབས་ཀྱི་ཅ་ལག་དང་མཐུན་པའི་ལས་བཞག་ག། རེད་རེད། ཁྱོད་རང་གི་ད་ལྟ་སྒང་ནས་གསུངས་པ་ནང་བཞིན་ད་བོད་པ་དེ་ཚོ་ཡིན་ན་འདྲ་ཕར་ཚུར་ནང་ལ་ཅིག་ཡིན་འགྲོ་དུས་སྐབས་ལ་ཅིག་བོད་པ་གི་ཐུན་མོང་མ་ཡིན་པའི་གི་སོ་སོ་གི་ཁ་ཟས་སྦྲང་དཀར་རྩམ་པ་དེ་ད་དེང་རབས་གི་དེ་འདྲའི་ཤོག་བུ་གི་པགས་པ་ད་དེ་འདྲའི་ནང་ལ་བླུགས་བྱས་སྙིང་རྗེ་པོ་བཟོས་ཡོང་དུས་སྐབས་ལ་ལག་ཐོག་ཁུར་ན་ཡ་ཕར་ཚུར་ངན་པ་སྤྲད་དེ་ཡ་སྟབས་བདེ་བོ་ཤོག་ཡོད་པ་དང་། དེ་འདྲའི་ལ་སོང་། དང་པོ་དེ་ལ་ཁྱོད་རང་དྲ་རྒྱའི་སྒང་ནས་བཙོང་ཡ་གི་དེ་འགོ་བཙུགས་བྱས་འདུག། ཡིན་ན་ཡང་ཁྱོད་རང་གི་ཧ་གོ་གི་རེད། ང་ཚོ་བོད་པ་གི་སྤྱི་ཚོགས་ནང་ལ་དྲ་རྒྱ་བརྒྱུད་ལམ་འདི་དར་བྱས་རྒྱུན་རིང་པོ་འགྲོ་གི་ཡོད་མ་རེད། རེད་རེད། ལུགས་སྲོལ་ཆེན་པོ་ཡོད་མ་རེད། དེ་འདི་སྐབས་ལ་དམིགས་བསལ་གྱི་བོད་པ་དེ་ཚོ་དྲ་རྒྱའི་སྒང་གི་ཚོང་ལ་ཡིད་ཆེས་ཡ་ཁག་པོ་རེད་བསམ་གི་འདུག། ང་ཚོ་ཡིན་ན་དང་པོ་དེ་བེད་སྤྱོད་བཏང་དུས་སྐབས་ལ་ད་དྲ་རྒྱའི་བརྒྱུད་ལམ་ནས་ཚོང་རྒྱག་ཡ་ད་དཔེ་ཆ་སྤྲད་ཡ་དེ་དོགས་སྣང་དང་ནི་མ་བདེ་ཡ་ཡོང་གི་འདུག། དེ་འདི་ཁྱོད་རང་རྩམ་པ་དྲ་རྒྱའི་སྒང་ནས་ཉོ་མཁན་མང་ཆེ་ཤོས་བོད་པ་འདུག་ཡང་ན་ག་འདྲ་རེད། ད་འདི་རེད། ཐོག་མར་ངའི་དམིགས་ཡུལ་ལ་ཅིག་གོང་ནས་ཞུས་པ་ནང་བཞིན་ད་ཅིག་ཚོང་ལས་གཅིག་པུ་མ་ཡིན་པའི་རང་གི་བོད་ཀྱི་མི་རབས་རྗེས་མ་ལྷག་པར་དུ་ཕྱི་ལོགས་ཁག་ན་ཡོད་ནོ་དེ་ཚོ་གི་རང་གི་རྩམ་པ་དེ་ཅིག་བཙལ་ཐུབ་རྒྱུ་དེ་དམིགས་ཡུལ་ལ་བཟུང་ནས་ཐོག་མར་ངས་དྲ་རྒྱ་དེ་བཟོ་དུས་གང་ བོད་ཡིག་སྒང་ལ་བཟོ་ནས་ནི་ད་དེ་རིང་ཚ་ཚོ་2007་གི་ལོ་མཇུག་ར་2008་གི་བར་དེ་གློག་ཀླད་ཀྱི་མ་ལག་མང་ཆེ་བ་ཟིག་ནང་བོད་ཡིག་ཨ་ཡོད་མ་རེད། དེ་དུས་རྒྱ་ཆེ་གཅིག་གྱུར་བྱས་དེ་ཡོད་མ་རེད་འོང་། དེ་རིང་ཚ་ཚོ་ཡིན་ན་ར་ད་ངས་དེ་བ་གི་རི་མོ་ཡི་ལས་དགོས་ས་ནས་རི་མོ་ཡི་ལས་དེ་གི་ད་དང་ད་བོད་ཡིག་གི་ལ་ཁ་ཆ་ཚང་དེ་ནི་ཡིན་ན་ཡང་གཞུག་ནས་ད་འགྲེམས་སྤེལ་ཟིག་ཡོང་ན་ད་ནང་ནས་ཉོ་ནོ་གི་བརྒྱ་ཆ་གི་95་ཟིག་དང་ཆོག་གོ། ད་དེ་ད་མང་ཆེ་བ་ཕྱི་རྒྱལ་རེད། རེད་རེད་རེད། དེ་གི་ད་ཕྱི་རྒྱལ་ཆོ་ཁིར་ཆོ་ད་ངི་དེ་ནང་ན་རྩམ་པ་དེ་ཁག་མང་ང་ཟིག་རེད། དེ་འགྲེལ་བཤད་དེ་ཡོངས་རྫོགས་བོད་ཡིག་གི་ལ་ཁ་རྒྱབ་པར་དེ་ནས་རྩིབ་ལྟར་རྩམ་པ་ཁིར་གི་ངོ་སྤྲོད་ཟིག་རེད། དེ་ཡང་ཚང་མ་བོད་ཡིག་གི་ལ་ཁ་བྲིས་ཡོད། ཡིན་ནའང་ཕྱི་རྒྱལ་དེ་ཚོ་ནང་ན་མང་ཆེ་བ་བོད་ཡིག་ཤེས་ནི་མང་གི། འོན་ཀྱང་བོད་ཡིག་མི་ཤེས་ནི་ར་མང་གི། རེད་རེད་རེད། དེ་གི་ད་ན་ད་དེ་ལ་ཁ་ནས་ད་ང་དྲི་བ་མང་ང་བཀོད་ལས་དེ་གི་ཟེར་ནས་ད་དེ་ཆི་ཟིག་ནས་དེ་ནས་ད་གཞུག་ནས་ད་འདི་གི་སྟེང་ཡོང་དེ་གང་ལ་ངི་ཆོ་ད་ད་ཅི་ཚང་གཅིག་སོང་བ་ནང་བཞིན་ད་ངི་ཆོ་བོད་གི་སྤྱི་ཚོགས་ནང་དྲ་ལམ་ནས་ཉོ་ཚོང་ཡེད་རྒྱུ་དེ་གི་གོམས་གཤིས་དེ་ལྟར་ཟིག་དར་ཁྱབ་སོང་མེད་ནོ་དེ་རྒྱུ་མཚན་གཅིག་རེད། གཉིས་ཀྱི་ལ་ཁ་ནས་རྩམ་པ་དེ་ཚོ་གྲོང་ཁྱེར་ཁག་ན་ཡོད་ནོ་གི་ད་བོད་མང་ས་ནས་རང་གི་ནང་ཁུལ་ནས་ལས་ད་གཞུང་གི་ཆོག་མཆན་འདྲ་དེ་མོ་གི་བརྒྱུད་རིམ་བརྒྱུད་མི་དགོས། སྤྱིར་བཏང་ནང་ཁུལ་ལ་དེ་གི་བཙོང་དོན་དེ་མོ་མང་ཡོད་གི། དེ་ཁོ་གི་ད་བོད་གི་ཉོ་གི་ནོ་མང་ཆེ་བ་ད་ཁ་པར་བརྒྱུད་ལས་ཡོང་རྒྱུ་ར་ད་ངི་ཆོ་མི་གི་ས་གནས་ནང་ནོ་དེ་ཚོ་ད་མང་གི་མང་གི་ཁེ་གི། དེ་ད་རྗེས་སུ་ངས་ད་དྲ་རྒྱ་དེ་ཆ་ཚང་དབྱིན་ཇི་གི་ལ་དབྱིན་ཇི་ན་རྒྱུ་རེད། ད་ཁྱོད་རང་གི་ཚོང་གི་ཁ་ཕྱོགས་ས་གཙོ་བོ་དེ་དབྱིན་ཇིའི་རྩམ་པ་ཟ་མཁན་དེ་ཚོ་ལ་ཆགས་བསྡད་པ་ར། ཨ་ནི་ཕྱི་རྒྱལ་བ་དེ་ཚོ་ཡིན་ན་འདྲ་དབྱིན་ཇི་ད་ང་ཚོ་ཕ་ཡུལ་འདྲ་བོ་ཡིན་ན་མགོ་སེར་པོ་ཚང་མ་ལ་དབྱིན་ཇི་ལབ་ཀི་རེད་བ། ཡིན་ན་ད་ཕྱི་རྒྱལ་གི་མི་ཡིན་ན་འདྲ་ད་དམིགས་བསལ་གི་ཁྱོད་རང་གི་རྩམ་པ་ཚོང་རྩམ་པ་ཉོ་མཁན་གི་ཨ་མི་རི་ཀ་གི་མི་སེར་དེ་ཚོ་གི་ཁྱོད་རང་གི་རྩམ་པ་ལ་འགྲེལ་བཤད་ག་འདྲས་རྒྱག་གི་འདུག་རྩམ་པ་གི་ད་བདེ་ཐང་གི་སྐོར་ཡིན་ན་འདྲ་ག་འདྲས་གསུང་གི་འདུག་རེད་རེད། ད་རྩམ་པ་གི་འདི་རྩམ་པ་གི་རྩམ་ཁུག་ཤོག་ཁུག་དེ་བཟོ་བཀོད་དེ་ཆ་ཚང་ང་རྒས་བྱས་ནས་དེའི་རྒྱབ་ན་བོད་ཡིག་ར་དབྱིན་ཇི་གཉིས་ཀྱི་ལ་ཁ་ནས་རྩམ་པ་དེ་ འགྲེལ་བཤད་རྒྱབ་པ་རེད། ག་འདྲས་སེ་བཟོ་ཡིན་ནའང་། ད་ངི་ཆོ་བོད་ཀྱི་ཐུན་མོང་མ་ཡིན་པའི་རྩམ་པ་ཡིན་ཟེར། ད་རུང་བཟོ་ངི་ཚོ་བོད་མི་རིགས་ཀྱི་ཁ་ཟས་ཡིན་ཟེར་དེ་གི་འགྲེལ་བཤད་རྒྱབ་པ་རེད། དེའི་གཤམ་ན་ད་རྩམ་པ་དེ་ཟ་སྟངས་ཁག་གསུམ་འདྲ་ཟིག་ད་ངས་དབྱིན་ཇི་ལ་ཁ་འགྲེལ་བཤད་རྒྱབ་པ་རི་མོ་དང་བཅས་པ། རེད། དེའི་ནང་གི་གཅིག་ད་འུ་ཚོ་སྲོལ་རྒྱུན་གྱི་རྩམ་པ་བརྫི་སྟངས་དེ་རེད། དེ་ནས་དེའི་མན་ཆད་རྩམ་ཁུག་ག་ད་ཡོངས་རྫོགས་ད་དབྱིན་ཇི་གི་མྱི་གི་ཟ་ད་ཅིག་ཟ་སྟངས་འཐུང་སྲོལ་དང་མཐུན་ནོ་ཡི་ད་རེད་དེ་གི་ལས་ཡོད་ནི་རེད། རེད། དེ་ནས་ད་མང་ཆེ་བ་ད་ཞིག་གི་དགའ་གི་ཁུར་ཆོས་རྩམ་པ་དེ་བ་གི་ཞིག་གི་ལྟོགས་འཁྱག་གི་ཟེར་གི་འདུག་རྩམ་པ་ཉུང་ཉུང་ཟིག་ཟོས་བཏང་ན། ལྟོགས་འཁྱག་གི་ཟེར་ན་ད་ཉི་མ་དཔེ་བཞག་ན་ང་ཚོ་ཟ་མ་ཁ་ཤས་ཡིན་ན་ད་ལྟ་ཟོས་ན་ཡ་མགྱོགས་པོ་མགྱོགས་པོ་གྲོད་ཁོག་ལྟོགས་ཡ་ལམ་སང་ཡ་གཞན་པ་ཅིག་ཟ་དགོས་ཡ་འདི་ཆགས། ད་རྩམ་པ་འདྲ་བོ་ཡིན་ན་ཅིག་ལྟོགས་འཁྱག་གི་ལབ་དུས་སྐབས་ལ་ཅིག་ཟོས་ཚར་ནུས་རྗེས་ནས་རྒྱུན་རིང་པོ་ཅིག་ལ་གྲོད་ཁོག་དེ་གང་བསྡད་བསྡད་གྲོད་ཁོག་ལྟོགས་མི་འདུག་གསུང་གི། ད་རང་རེད། ད་ཁོ་ཚོ་མང་ཆེ་བ་དེ་ཟེར་གི་འདུག་རེད་རེད་རེད། ལྷག་པར་དུ་ད་ཁོ་ཚོ་དེ་ལ་ཁ་རྩམ་པ་དེ་ཟ་བདེ་གི་ཟེར་གི་འདུག་ད་ཁོ་ཟ་བདེ་བོ་ཡོད་ཞོགས་པ་སྔ་བོ་ནས་སྤྱིར་བཏང་ཅིག་ཁོ་ཚོ་འོ་མ་འདྲ་བོ་དེ་མོ་དེ་ནང་རྩམ་པ་ཅིག་ཐུར་མ་ཁེམ་བུ་ཆ་ཅིག་འདུག་དེ་ནང་ཨ་ནི་རྒུན་འབྲུམ་སྐམ་པོ་འདྲ་བོ་ཁོ་ཚོ་འདོད་པ་ལྟར་དེ་གི་ད་དེ་ རེད་རེད། ད་དེ་གི་བསྐུ་དགོས་ཡ་དང་གི་ཡོད་མ་རེད། དང་པོ་ནས་ཡི་ནས་དེ་ནས་ཡི་ངེས་ཡོད་རེད་བ། ངེས་ཡོད་དུས་སྐབས་ལ་ཁོ་རང་དང་པོ་ནས་བཟོ་ཚར་རྒྱུ་ཡིན་དུས་སྐབས་དེ་ནས་ད་ཡ་མ་འདྲ་བ་ཅིག་ལ་དོན་གྲུབ་ཚེ་རིང་ལགས་ཀྱིས་ད་ལྟ་རྩམ་པ་འདི་སྲོལ་རྒྱུན་གྱི་རྩམ་པ་ཟ་ཡ་དང་ཨ་ནི་ཅིག་རྩམ་པ་གི་བཀོལ་སྤྱོད་བྱེད་ས་ཅིག་ཡོད་ར། ད་ང་ཚོ་ཡིན་ནམ་རྒྱུན་ཡིན་ན་རྩམ་པ་ཟ་ཡ་ནམ་རྒྱུན་ན་མར་དང་ཕྱུར་ར་བླུགས་བྱས་རྩམ་པ་བརྫི་ཡ་དེ་ཡོད་རེད། ཨ་ནི་གཅིག་དེ་རྩམ་ཐུག་ལབ་བྱས་ཡ་ཐུག་པ་འདྲ་བོ་དེ་འདྲ་ཞིག་བསྐོལ་ཡ་ཡོད་རེད། ཨ་ནི་གཅིག་དེ་ད་ལྟ་སྐྱེས་མ་ལབ་གི་ད་དབུས་ཀྱི་ཕྱོགས་སྐད་ཡིན་ན་ང་ཚོ་ཨ་མདོ་གི་ཕྱོགས་སྐད་ཡིན་ན་སྟུ་མ་སྟུ་མ་ལབ་གི་ད་འོན་ཏེ་ཟ་ཡ་ད་དེ་འདྲའི་རིགས་ཁ་ཤས་ཅིག་ཡོད་རེད་བ། ད་ཁྱོད་རང་གི་ད་ལྟ་རྩམ་པ་དེ་ད་དེང་རབས་ཀྱི་ད་ཅིག་ཐོན་རྫས་གསར་བ་དེ་ཚོ་ནང་བཞིན་གྱི་རྩམ་པའི་བྲོ་ཁ་ལབ་ནས་དེ་འདྲ་ཅིག་བཟོ་བྱ་འདུག་དེ་དམིགས་བསལ་གྱི་ཨ་མི་རི་ཀ་གི་ད་སུ་པར་མར་ཀེཊ་ལབ་དགོས་ར། ད་ལྟ་དེ་བཟའ་བཅའ་གི་ཚོང་ཁང་དེ་འདྲའི་ནང་བཙོང་གི་འདུག་དེ་འདྲའི་པར་དང་དེ་འདྲའི་མཐོང་ཡ་འདུག་ཡང་འདི་ཁྱོད་རང་གི་ག་འདྲ་འདྲ་བོ་བྱས་བསམ་བློ་འཁོར་སོང་། རྩམ་པ་དེ་གཞི་རྩ་ལ་བཞག་བྱས་ཨ་ནི་དེའི་སྒང་ལ་དེང་རབས་ཀྱི་དེ་འདྲའི་མང་པོ་མཉམ་དུ་བརྫིས་ཨ་ནི་དེ་ཅིག་རྒྱལ་སྤྱིའི་ཨ་ནི་ཚོང་ར་ལ་ཨ་ནི་དེང་དུས་ཀྱི་ཐོན་རྫས་གསར་བ་ཅིག་རྩམ་པ་གཞི་ལ་བཞག་བྱས་ག་འདྲས་དང་པོ་བསམ་བློ་འཁོར་སོང་། ད་ནང་དུ་ཚང་གཅིག་ལགས་སོང་ཡ་དེ་རྩམ་པ་གི་སྟོབས་སྲིད་དེ་ད་རྩམ་པ་གི་ཨེ་ནར་ཇི་བར་ཟེར་གོ་ར། དེ་ད་ཐོག་མར་དབྱིན་ཇི་དེ་ཚོ་མང་ཆེ་བ་གི་དེ་གི་རྩམ་པ་ཉོས་བཏང་ནས་བྱས་ནས་ད་ང་སི་ར་འདི་གི་བཤད་གི་ད། ད་ཁོ་ཚོ་གི་བསམ་ཚུལ་བཤད་ན། ཁོ་ཚོ་གི་བསམ་ཚུལ་བཤད་ནས་ངས་རྩམ་པ་ཉོ་བསྡད་ཉིན་ནམ་རྒྱུན་ཉོ་བསྡད་ཉིན་དེ་ཚོ་གི་རྩམ་པ་དེ་དཔེ་ཉུང་ཉུང་ཅིག་ཟོས་ན་ཉི་མ་ཞིག་ལ་ད་དཔེ་གྲོད་ཁོག་རྒྱག་ད་ནས་ཤི་ར་དཔེ་དེ་འདྲའི་བྱེད་གི་འདུག་ད་འདིའི་རྩམ་པ་དེ་གཞི་རྟེན་ལ་བཞག་ནས་ཁྱེད་རང་སྟོབས་སྲིད་ལ་ན་ད་ག་རེ་ཟེར་དགོས་རེད། ད་ཅིག་ཨེ་ནར་ཇི་བར་འདྲ་བོ་ཅིག་དེ་འདྲའི་ཅིག་བཟོ་ཐུབ་ན་ཡག་པོ་འདུག་ཟེར། ད་ཁོ་ཚོ་དེ་མོ་བསམ་ཚུལ་མང་ང་བཤད་གི། ད་སྤྱིར་བཏང་གི་ཨ་རི་གི་ཚོང་ལས་ཟིག་ཅིག་ཡོང་དུས་སྒང་ལ་ཁོ་དེའི་ཚོང་བ་དེ་ཚོ་གི་ཚོང་བདག་ལ་བསམ་ཚུལ་བཤད་རྒྱུ་དེ་ཁོ་ཚོ་སྲོལ་རྒྱུན་འདྲ་བོ་ར། ཨོ་རེད་རེད་རེད། དེ་ག་ན་ད་ངས་དེ་གཞི་བཞག་ནས་ད་བསམ་བློ་བཏང་ན་ད་དེ་ཆི་གི་ལས་དགོས་ན་ཟེར་དེ་གི་བསམ་བློ་བཏང་། ད་དེ་ནས་ད་རྗེས་སུ་ད་ང་རང་གི་རང་ཉིད་ཀྱི་འཚོ་རང་ཉིད་ཀྱི་ད་ལོ་རྒྱུས་འདྲ་བོ་ཅིག་ད་འབྲེལ་བ་ཡོད་ནི་འདི་མོ་ཟིག་སེམས་མ་དྲན། ད་ང་སྔོན་མ་ཡུལ་ནས་ཡོང་དགོས་ཚ་ཚོ་ད་ ཡུལ་ནས་ཡོང་གི་དུས་ལབ་དུས་སྐབས་ལ་སྐྱབས་བཅོལ་ལ་དང་པོ་རྒྱ་གར་ལ་ཡར་རྐང་པ་བརྒྱབ་ནས་ཡོང་གི་དུས་སྐབས་ལ། ད་དེ་རིང་ཡོང་ནས་ད་ཡོང་དགོས་ཚ་ཚོ་ལམ་ཁ་ནས་ད་ཆུ་མེད་པ་ཅ་མེད་པ་ད་ཚང་མ་ རེད་རེད་རེད། ང་ཚོ་ཚང་མ་རྐང་པ་བརྒྱབ་ནས་ཡོང་ ལ་དེ་འདྲ་བྱས་ཙང་ཨ་ནི་ ད་ངའི་ཨ་མ་གི་དེ་རིགས་ཚ་སོང་ང་འུ་ཚོའི་ཡུལ་གི་དེ་ལུག་གི་པགས་པ་གི་བཟོ་བཞག་ཡོད་ག་སྐྱི་ཁུག་རྩམ་ཁུག་རྩམ་ཁུག་འོ་དེ་འདྲའི་ཅིག་གི་ནང་ད་རྩམ་པ་ད་མར་ད་ཕྱུ་ར་ད་རྒུན་འབྲུམ་སྐམ་པོ་ད་བུ་རམ་ད་ཡོད་ཚད་ནང་ལ་བྲིས་བྲིས་ནང་ད་ཕལ་ཆེར་བཟོས་ཤོག་རེད། རེད་རེད། རྡོག་རྡོག་བཟོས་ཤོག་ར་ཟ་ཆོག་གི་འདུག་ད་ག་དུས་ན་དེ་ནང་ནས་རྡོག་རྡོག་ཅིག་ཡར་ལེན་ནས་ནི་ཟ་ནས་ཆུ་མཉམ་པོ་འཐུང་དེ་འདྲའི་ཅིག་ན་འོ་དེ་འདྲའི་ཅིག་ད་ང་ལམ་ཁ་ལ་ཨ་མ་གི་གྲོ་ཁ་ད་སྟེར། རེད་རེད་རེད་རེད། ད་དེ་ལོ་20་གི་ཡན་ཆད་རེད། ལོ་20་གི་གོང་ལ། ང་ལ་ད་དེ་ངེད་གི་ཚོང་ད་རྩམ་པ་ཉོ་ནི་དེ་ཚོ་གི་བསམ་ཚུལ་ཅིག་བཤད་འོང་དུས་གང་ད་ངས་ད་གི་དེ་འདིའི་དོན་དུ་སེམས་གི་ནང་ཏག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 ་དྲན་སོང་། ད་ངའི་ཨ་མ་གི་དེ་བྱེད་རྒྱུ་དེ་གཞི་བཞག་ནས་ད་ངས་དེ་བཟོས་ཡིན། བཟོ་དུས་གང་ལ་ད་གཞུག་ནས་ཡང་དེའི་ནང་ནས་དེ་སུ་འགྱུར་བ་ཐེབས་པ་བྱས་སོང་། གང་ཟེར་ན་ཕྱུ་ར་དང་མར་དང་དེ་ཚོ་དབྱིན་ཇི་འདི་མང་ཆེ་བ་ནང་ན་ཡང་བྱུང་སེམས་ཅན་གི་རིགས་གི་ཤ་མར་ཕྱུ་ར་ད་ཤ་དེ་མི་ཟ་ཟེར་ཡང་མི་ཟ་མཁན་ཡོད་རེད་བ། ཨ་ནི་སྣུམ་མི་ཟ་མཁན་ཡང་འོ་དེ་མོ་ཡོད་ཁ། དེ་བཞིན་ནས་ད་གཞུག་ནས་ད་ནང་ཕྱུ་ར་ར་མར་ད་དེ་མེད་རྒྱུ་བྱས་ནས་ད་དང་ད་གཞན་པ་གི་ད་རྒུན་འབྲུམ་སྐམ་པོ་འདྲ་བོ་ད་གང་ཅི་ནང་ཁམ་ཐོག་འདྲ་འདྲ་དེ་མོ་རིགས་ནང་བྱས་ད་དང་ཡིན་ན་ཡང་རྩམ་པ་དེ་གཞི་རྩ་ལ་བཞག་ཡིན་ད་ག་རང་རྩམ་པ་དེ་གཞི་རྟེན་ལ་བཞག་ནས་ཡིན་དུ་སུ་བཟོ་རེད། ད་དེ་རྒྱབ་ཤ་ད་དུ་ཚང་མ་བཟོ་བཀོད་བྱས་ཡ་ང་རང་གི་བྱས་ཡིན། ད་ཁྱོད་རང་ཕ་ཡུལ་གི་སྔོན་མ་ཁྱོད་རང་གི་ཨ་མ་གི་ད་ལྟ་སྐྱབས་བཅོལ་ལ་ཡོང་དུས་སྐབས་ལ་ལམ་བར་ལ་གྲོ་ཁ་སྤྲད་ཡོད་རྒྱུ་གི་རྩམ་པ་གི་ནང་ལ་ད་མར་དང་ཕྱུ་ར་དེ་འདྲའི་རྒུན་འབྲུམ་དང་མང་པོ་བླུགས་ནས་གྲོ་ཁ་སྤྲད་ཡོད་རྒྱུ་དེ་ཚོ་བསམ་བློ་བཏང་བྱས་ད་ལྟ་རྩམ་པ་ཨེ་ནར་ཇི་པ་ཡིན་ན་འདྲ་འདི་འདྲའི་དེང་རབས་དང་མཐུན་པ་གི་ཐོན་རྫས་གསར་བ་འདི་འདྲའི་བཟོ་གི་འདུག་རྒྱུ་ཧ་གོ་དུས་སྐབས་ལ་ཁྱོད་རང་ཨ་མ་གི་ག་རེ་ཁྱོད་རང་ཨ་མ་གསུང་གི་ཡོད་དེ། རེད་རེད། ད་སྤྱིར་བཏང་ངའི་ཨ་མ་ད་གྲོངས་ཚར་ནས་ལོ་ཁ་ཤས་འགྲོ་ཚར་རེད། ཡིན་ནའང་ད་ངས་ང་རང་བསམ་བློ་བཏང་ན་ ཕ་ཡུལ་གི་མི་དེ་ཚོ་གི་ རེད་རེད། དེ་གི་ན་ད་སྤྱིར་བཏང་གི་ད་འདི་ཐོག་མར་ཨ་མ་གི་ང་དུས་ད་ལམ་ཁ་ནས་གྲོ་ཁ་དེ་དེ་འདྲའི་སྤྲད་ཡོང་ར། ཡིན་ན་ད་ལོ་ངས་དེ་ད་གི་དེ་རྩམ་པ་གྲོ་ཁ་གི་རྒྱབ་ལོགས་ལ་ད་ག་རང་དེ་ལོ་རྒྱུས་ཐུང་ཐུང་དུ་བྲིས་བཞག་ཡོད། རེད་རེད་རེད། བྲིས་ནས་ད་ང་ཚོ་འཇིག་དེ་ནས་ད་ཡིན་གཅིག་ལོ་20་ཐམ་པ་གི་རྗེས་ནས་ད་ངའི་ཨ་མ་གི་ལག་ཤེས་ཟེར་དགོས་རེད། ལག་རྩལ་ཟེར་དགོས་རེད། དེ་བཀོལ་ནས་ད་ངས་འདི་ཡང་ཅི་རེད་ངས་ཚང་མ་ལ་ཉོ་ཆོག་ཆོག་ཡོད་པ་དེ་བཟོ་ཡོད་ཟེར་དེ་གི་བྲིས་ཡོད། ལོ་20་གི་གོང་ལ་ཕ་ཡུལ་དང་ཁ་བྲལ། ཨ་མ་དང་ཁ་བྲལ། དེ་རྗེས་ནས་ད་ཕྱི་རྒྱལ་ལུང་པ་ལ་ཡོང་ནས་རྩམ་པ་དང་འདི་འདྲ་ཚོང་ལས་གཉེར་འདི་ཞིག་ད། ཁྱོད་རང་སྒང་ནས་ད་ལྟ་སོང་དུས་སྐབས་ལ་མིག་ནང་ཚང་མ་མཆི་མ་གང་འདུག་དེ་ནང་བཞིན་ང་ཡང་གཅིག་པ་རེད། ད་ང་ཚོ་བོད་ནང་ནས་ཡོང་རྒྱུ་མི་མང་པོ་ཅིག་ཕ་མ་དང་དེ་ཚོ་ཁ་མ་ཐུག་པ་བྱས། ད་རྒྱུན་རིང་པོ་འགོར་དུས་སྐབས་ལ་ཁ་བྲལ་བྱས་ནས་ཁོ་ཚོ་ཐུག་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་སྐབས་ལ་ད་ཚང་མ་གཅིག་པ་རེད། ནི་དགོངས་དག་ངས་ཁྱོད་དེ་སྒང་ནས་ དེ་ཁྱོད་མེད་གི་ད་ལྟ་ཁོ་ཚོ་མང་ཆེ་བ་དེ་ད་ངའི་སྒྲུང་དུ་རྒྱབ་ལོགས་གོ་ནོ་དེ་གི་ཁོ་ཚོ་དགའ་གི་འདུག་ཕ་ཡུལ་དང་ཁ་བྲལ། ཨ་ནི་ད་རྗེས་ནས་ཨ་མ་ཁ་བྲལ་བ་ད་གྲོངས་རེད་བ། རེད་རེད། འདི་བྱས་ནི་ད་ཁྱོད་རང་གི་སྔོན་མ་གི་ཨ་མ་གི་ཁྱོད་རང་རྒྱ་གར་ལ་ཡོང་དུས་སྐབས་ཀྱི་གྲོ་ཁ་དེ་གཞི་ལ་བཞག་བྱས་འདི་འདྲའི་བཟོ་ཡོང་དུས་སྐབས་ལ་དེའི་སྒྲུང་དེ་རྩམ་པ་གི་ཤོག་ཁུག་གི་རྒྱབ་ལོགས་ལ་བྲིས་ཡོང་དུས་སྐབས་ལ་ཁོ་ཚོ་དགའ་བོ་བྱེད་ཀྱི་འདུག་རེད། ཁོ་ཚོ་དཔེ་དགའ་བོ་བྱེད་ཀྱི། གང་ཟེར་ན་སྤྱིར་བཏང་གི་ཨ་རི་གི་ཚོང་དེ་དེ་འདྲས་རེད་ཤག་ཁོ་ཚོ་ཡིད་ཆེས་རྨང་གཞི་གི་ལ་ཁ་ནས་ཚོང་རྒྱག་གི་འདུག་རེད། དེ་བཞིན་ད་གང་ལ་ད་ཁོ་ཚོ་ཉིད་རང་རང་ཉིད་ཀྱི་ལོ་རྒྱུས་ཐུང་ངུ་ཟིག་ལ་ཁ་གོ་བཏང་ན་ཁོ་ཚོ་ཐག་ཉེ་རུ་འགྲོ་གི་འདུག་ད་ཡིན་ན་དེ་ལ་ཁ་དེ་ངེས་བྱུང་རེད། དེ་གི་ད་རྒྱབ་ཤ་ལ་ཁ་དེ་གོ་རེད། སྔོན་གི་དེ་ངས་ཡང་ང་རང་གི་བསམ་བློ་གཏོང་ཚུལ་དེ་འུ་ཚོ་བོད་ཀྱི་སྲོལ་རྒྱུན་གི་ནང་གི་ངས་བོད་ཀྱི་རྩམ་པ་གི་ནུས་ཤུགས་ཟེར་ན་ཆོག་གི་སྟོབས་ཤུགས་ཟེར་ན་དེ་འུ་ཚོ་སྔོན་མ་གི་བོད་ཀྱི་ཕ་ཡུལ་ནས་ད་ལྟ་ཅིག་ད་དཔེ་ཁམས་དང་ཨ་མདོ་ལྷ་ས་གང་ནས་ཡིན་ན་ཕོ་གསར་དེ་ཚོ་རྟ་ཐོག་ནས་རྒྱུག་ནས་ཁ་བཏགས་ལེན་དེ་དེ་དཔེ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་རྩལ་ཅིག་རེད་བསམ་གི་འདུག་དེ་བྱས་ཙང་ངས་དེ་ང་ཚོ་སྔོན་ཁུ་གི་སྔོན་ས་ས་དེ་བཞག་ནས་ད་ལྟ་ང་ཚོ་བོད་ཀྱི་ཅིག་སྒྱུ་རྩལ་རྩལ་ཡིན་ཟེར་ནས། རེད། སུ་པར་མར་ཀེ་ཊི་ལབ་ན་འདྲ་བཟའ་བཅའ་གི་ཚོང་ཁང་དེ་ཚོ་ཅིག་ཉོ་མཁན་མང་པོ་འདུག་ཡ། ཨ་མི་རི་ཀ་གཅིག་པུ་ནང་རེད། ཡང་ན་གཞན་པ་ཚོང་ར་གཞན་པ་ རེད། ད་སྤྱིར་བཏང་གི་ཆ་ནས་ད་འདི་ཕ་གི་ངས་དེ་ཚོང་ལས་དེ་གཉེར་ནས་ད་ཚོང་ལས་ཟེར་ན་ད་སྤྱིར་བཏང་ངས་དེ་ཞོར་ལས་ཡིན། ང་རང་གི་ལས་ཀ་དེ་ད་མི་གི་ཁ་ལི་ཧྥོ་ནི་ཡ་སློབ་གྲྭ་ཆེན་མོ་ཟིག་ཡོད་རེད། University of California Berkeley ཟེར་རྒྱུ་ཟིག་དེའི་ཚོང་ལས་སྡེ་ཚན་གྱི་རྩིས་ཞིབ། ཚོང་ལས་སློབ་གྲྭ་རེད་བ། ཡིན་དེའི་ནང་གི་རྩིས་ཞིབ་སྡེ་ཚན་ཚོང་ལས་སློབ་གྲྭ་གི་ནང་གི་རྩིས་ཞིབ་སྡེ་ཚན་རེད། ད་རྩམ་པ་འདི་ང་རང་གི་དགའ་ཕྱོགས་ཀྱི་ལས་ཀ་རེད་ད། རེད་རེད། དེ་ཟུར་ད་ཞོར་ལས་ཟེར་ན་ཆོག་གི། དེ་གི་ལས་ནི་རེད། ད་ཅ་ལག་གསར་བ་ཟིག་སྤྱིར་བཏང་ཚོང་ར་འགོ་བཙུགས་ཡོང་བར་ཚ་ཚོ་ཨ་ཐུར་དཀའ་གི། རེད་རེད། དེ་ ཡིན་ན་ཡང་ད་དེང་སང་བ་གི་ཨ་རི་གི་མྱི་འདི་སྤྱིར་བཏང་ཁ་སང་པོ་ཡིན་ནར་གཅིག་གཅིག་རེད་རེད། གཅིག་གི་སྲིད་དང་ནི་དེ་ནས་ཞིག་གི་བློ་བབ་བཏང་ན་དེ་ནས་དེང་སང་འུ་ཆོ་དྲ་རྒྱ་ར་འདི་མོ་ལ་ཁ་ནས་ཞིག་གི་ད་ ཕར་ཚུར་ཁྱབ་བསྒྲགས་བྱེད་ཡ་རང་གི་སྒེར་བ་གི་སྒང་ནས་འབྲེལ་བ་གང་ཡང་མེད་ཀྱང་ཡག་པོ་ཅིག་མཐོང་ན། འོ་དེ་གི་ད་པའི་གང་ཡིན་སོ་བཏང་ཡང་ཡོ་རོབ་ཁག་དེ་མོ་དེ་ནས་ར་ནི་ཁོ་ཚོ་ཆི་གི་ཉོ་དགོས་ཟེར་དེ་གི་ཡོང་གི། ཡིན་ན་ངས་ད་ས་ཁ་སང་དེ་རིང་གི་དུས་ཚོད་ལ་ཨ་མི་རི་ཀ་གཅིག་པོ་མ་གཏོགས་ཡར་མར་ར་བཏང་གི་ཡོད་ནི་མ་ར། རེད། དེ་འདི་ཁྱོད་རང་གི་དེ་མངའ་སྡེ་གཞུང་ཁ་ལི་ཧྥོ་ནི་ཡ་མངའ་སྡེ་གཞུང་གི་ཁྱོད་རང་འཕྲོད་བསྟེན་ལྷན་ཁང་གི་ཆོག་མཆན་གནང་བྱས་ད་བཟའ་བཅའ་གི་ཚོང་ར་སུ་པར་མར་ཀེ་ཊི་ཚང་མ་ལ་བཙོང་ཆོག་ད་དེ་སྐབས་ལ་ཨ་མི་རི་ཀ་གི་རྒྱལ་ཡོངས་ནང་ལ་བཙོང་ཆོག་ཡོད་རེད་བ། ད་ད་སྐབས་ཆང་བཙོང་ཡག་གི་ཆོག་མཆན་དེ་ཨ་རི་རྒྱལ་ཡོངས་ལ་བཙོང་ན་ཆོག་ཡོད་རེད། སྤྱིར་བཏང་འཛམ་བུ་གླིང་གང་ས་གང་ན་བཙོང་ན་ཆོག་ཡོད་རེད། ང་ཚོ་མངའ་སྡེ་གཞུང་གི་དེ་ཆོག་མཆན་ཡོད་རེད། ཡིན་ན་ད་ལྟ་ང་རང་གི་ནུས་ཤུགས་ར་ཅིག་དེ་མོ་གི་སྐོར་ར་མ་འཁོར་ར་ད་ཨ་རི་གི་ནང་གཅིག་པོ་མ་གཏོགས་ད་རུང་འགྲེམས་སྤེལ་ལས་ཐུབ་གོ་མ་རེད། ད་ལྟ་གི་དེ་རྩམ་པ་གི་ཧ་གི་དེ་རྩམ་པ་གི་གྲོ་ཁ་དེ་ད་ཚོང་ཁང་ངོ་ཟུ་མི་གི་ས་གནས་གི་ཚོང་ཁང་མང་ང་ཟིག་གི་ནང་ན་ཡོད་ནི་རེད། རེད་རེད། ཁྱོད་རང་གི་རྩམ་པ་གི་ཚོང་གཉེར་དགོས་ཡ་གི་བསམ་བློ་འདི་ཁྱོད་རང་ག་འདྲས་སེ་འཁོར་སོང་དང་པོ། སྤྱིར་བཏང་ཡིན་ན་ང་རྒན་སྐྱེས་ས་འབྲོག་ཁུལ་རེད། ཨ་ནི་ཆུང་རིང་ས་ཚོ་ནས་རྩམ་པ་ཟོས་དེ་རེད། ཨ་ནི་ཡར་འོང་ད་རྒྱ་གར་སོང་། དེ་ནས་ཨ་རི་ཡོང་། ཨ་རི་ཡོང་ན་ད་ཨ་མེ་རི་ཀ་ནང་ལོགས་སྤྱིར་བཏང་ཚོང་ལས་གི་ལ་ཁ་ནས་ཨ་མེ་རི་ཀ་གི་ད་ཚོང་ལས་དེ་གི་རྐྱེན་བྱས་ནས་ཟས་རིགས་གི་རིགས་ད་མ་འཛོམས་པ་ཕལ་ཆེར་མེད་ཟེར་བཏང་ན་ཆོག་གོ། ད་ཚོང་ཁང་ཟིག་སོང་ན་ཤིང་ཏོག་གི་རིགས་ཁུར་བ་ད་སྣ་ཁ་ཆི་མོ་ཟིག་ཡིན་ནའང་དེ་ནང་དེ་ནས་རང་གི་ཟ་ན་འདོད་ནོ་ད་ང་རང་གི་ན་རྩམ་པ་རེད། རེད། ཡིན་ན་ད་དེ་རྩམ་པ་དེ་གི་བཙོང་རྒྱུ་མེད་གི། ད་ཡང་བོད་མང་ས་ན་དེ་གི་བཙོང་རྒྱུ་ཡོད་ནི་རེད་ཟེར་དེ་གི་བཤད་གི་འདུག་འོན་ཀྱང་ད་དེ་རག་རྒྱུ་དཀའ་ག། དེ་གི་ན་ད་ཐོག་མར་རང་གི་མ་རག་ཡི་ད་ཅིག་བ་གི་དཀའ་ངལ་འདྲ་བོ་མང་ཡི། གཞི་ནས་ད་ང་དང་ང་ནང་བཞིན་ཅི་མ་ཅི་བཞིན་མི་མང་པོ་ཡོད་ཀྱི་རེད་ཟེར་ནས། ད་རང་གི་དེའི་དམིགས་ཡུལ་འདྲ་བོ་བཟུང་ནས། ཨོ་ད་འདི་བ་གི་ད་ག་ཟིག་ང་རྩམ་པ་དགའ་ནི་ཙམ་ཟིག་མ་རེད། འདི་རང་གི་འགན་དབང་ཟིག་རེད་འོ་གི་བསམ་ནས་དེ་མོ་གི་སྒང་ནས་ད་དེའི་ལས་ཀ་འདྲ་བོ་འགོ་བཙུགས་རེད། ཐོག་མ་རྩམ་པ་དེ་ཕྱི་ལོགས་ལ་བཙོང་ནས་ད་ལྟ་རྩམ་པ་ཨེ་ནར་ཇི་བར་དེ་བཟོ། ད་ལྟ་རྩམ་པ་གི་ནུས་སྟོབས། རྩམ་པ་གི་བྲོ་ཁ་འདི་ཡ་ཐོན་རྫས་གསར་བ་བཟོ་བྱ་བ། ད་མུ་མཐུད་ནས་ཡ་རྩམ་པ་གཞི་ལ་བཞག་བྱས་ཐོན་རྫས་གསར་བ་གཞན་པ་བཟོ། མུ་མཐུད་ནས་ཚོང་རྒྱ་སྐྱེད་གཏོང་ཡ་གི་དེ་འདྲའི་གི་དམིགས་ཡུལ་ཡོད་ན། ད་མང་ཆེ་བ་ཡང་བསམ་ཚུལ་གཞན་པ་འདི་མོ་བཤད་ཡོང་གི་འདུག་གི། ད་ཆི་ཟིག་ཟེར་ན་ཁུ་ཚོ་མང་ཆེ་བ་ཞ་ཡི་སྟེར་གི་འདུག་ཟེར། དབྱིན་ཇི་ནང་ན། ཕྲུ་གུ་ལ་སྟེར་གི། རྩམ་པ་དེ་ཕྲུ་གུ་ལ་སྟེར་གི། ཕྲུ་གུ་སྐྱེས་མ་ཐག་པ་དེ་ཚོ་ལ་སྟེར་གི། བྱིས་པ་ཆུང་ཆུང་ལ་སྟེར། ཁོ་ཚོ་ཞེ་པོ་དགའ་གི་ཅིག་འདུག་ནས་གཟུགས་པོ་ཞེ་པོ་འཕྲོད་གི་འདུག་ལ་སོང་། ད་ཁོ་ཚོ་མང་ཆེ་བ་ཞིག་གི་དེ་འདྲ་ལ་བཤད། ད་ཁྱེད་རང་འདི་ཞ་ཡི་གི་ཟ་མ་ཡོད་ཀ། ཕྲུ་གུ་ཁ་ལག་བྱིས་པ་གི་ཟ་མ། བྱིས་པ་ཁ་ལག་དེ་འདྲའི་བཟོ་ཡ་གི་འཆར་གཞི་འདྲ་བོ་ཅིག་བཏང་ན་ཡག་པོ་འདུག་ཟེར་ནས་བསམ་ཚུལ་དེ་འདྲ་མང་པོ་ཡོང་གི་འདུག་ཨ་ནི་བྱས་ཙང་ད་ངས་འདི་མ་འོངས་པ་ལ་ཅིག་བྱེད་དགོས་མིན་ནས་བྱེད་དགོས་མིན་འགྲོ་བསམ་ནས་ད་བསམ་བློ་འདྲ་བོ་ཅིག་དེ་འཁོར་བསྡད་ཡོད། དེ་ནི་ད་ང་ཚོ་དུས་ཚོད་དབང་གིས་ཨ་ནི་དེ་རིང་གི་གླེང་མོལ་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་དོན་གྲུབ་ཚེ་རིང་ལགས་བརྙན་ལེན་ཁང་ཆེད་དུ་ཕེབས་པ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། དྲ་བརྙན་གླེང་མོལ་རྗེས་མའི་ནང་དུ་ང་ཚོ་བསྐྱར་དུ་མཇལ་ཡོང་།